དོན་འདི་ཏན་ཏན་ད་གིན་ཡང་ད་བཀའ་བློན་ཁྲི་པས་གསུངས་པ་ནང་བཞིན་ང་ཚོ་བདེན་པའི་མཐའ་གསལ་ཡག་ཅིག་གི་བརྒྱ་ཆ་100་ཐམ་པ་ང་ཚོ་ཐག་བཅད་ཆོག་པ་ཅིག་རེད། ཡིད་ཆེས་བྱེད་ཆོག་པ་ཅིག་རེད། དེ་འདྲའི་གི་ད་ང་ཚོ་འཚེ་བ་མེད་པའི་བདེན་དོན་རྩོད་ཡོང་དུས་ཙང་ནས་ཡོན་ཏན་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་བྱ་ཡོན་ཏན། ཡོན་ཏན་ལ་ཡང་དེང་དུས་ཀྱི་ཤེས་ཡོན་གཅིག་དང་གནའ་རབས་ཀྱི་ང་ཚོའི་བཟང་པོའི་ཤེས་ཡོན་གཅིག་བྱས་ནས་ཤེས་ཡོན་ཁག་གཉིས་འདུག་བ། ད་དེང་དུས་ཀྱི་ཤེས་ཡོན་འདི་ང་ཚོ་ཕོངས་བསྡད་ཡོད་རེད། རྒྱ་མིས་ང་ཚོ་བོད་པ་ལ་ཡང་མཐོང་ཆུང་ཁྱད་གསོད་བྱེད་ཡག་གི་རྒྱུ་མཚན་གཅིག་དེ་ང་ཚོ་དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ལག་རྩལ་དེ་ང་ཚོ་སྐྱོ་ཆགས་བསྡད་ཡོད་རེད། རྒྱ་མི་རིགས་སྔོན་ཐོན་རེད། འཛམ་བུ་གླིང་འདི་སྒང་ད་རྒྱ་མི་རིགས་སྔོན་ཐོན་གང་མ་རེད་དེ། ཡིན་ནའི་བོད་པ་ལ་ལྟོས་པ་ཡིན་ན་རྒྱ་མི་རིགས་སྔོན་ཐོན་ལ་ཆགས་བསྡད་ཡོད་ས། དེ་འདྲ་ཡིན་དུས་ཙང་ནས་དེ་དེང་དུས་ཀྱི་ཤེས་ཡོན་གྱིས་ཕོངས་པ་རེད་མ་གཏོགས་ང་ཚོ་གཟུགས་པོའི་ཆ་ནས་ང་ཚོ་སྐྱོ་ཡོད་མ་རེད། ང་ཚོ་ཅིག་རྣམ་རིག་སྐྲ་ལོའི་ཆ་ནས་ང་ཚོ་སྐྱོ་ཡོད་མ་རེད། ང་ཚོ་ཆོས་དང་རིག་གཞུང་གི་ཆ་ནས་བརྩིས་པ་ཡིན་ནའི་ང་ཚོ་སྐད་ཡིག་ཆ་ནས་བརྩིས་པ་ཡིན་ནའི་ང་ཚོ་སྐྱོ་རྩ་ནས་ཡོད་མ་རེད། ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ང་ཚོ་བོད་པས་དོ་སྣང་མ་བྱས་པ་བྱས། གོ་སྐབས་མ་བྱུང་བ་བྱས། ད་འདི་ང་ཚོ་ད་རྗེས་ལུས་ཕྱིན་པ་རེད། འཐུས་ཤོར་ཕྱིན་པ་རེད། ད་འདི་ང་ཚོ་གསབ་ཐུབ་ཀྱི་རེད་པ་ཡ། རེད་པ། རྩ་བ་ནས་ང་ཚོ་མི་རིགས་ལ་ཡང་སྐད་ཡིག་མེད་པ་ཕྱིན་པ་ཡིན་ན་ད་གཞི་ནས་སྐད་ཡིག་བཟོ་ཡ་ད་ཁག་པོ་རེད་པ། དེ་ཚོའི་གྲས་ནས་ང་ཚོ་ཆ་ཚང་འདུག་ད་དེང་དུས་ཀྱི་ཤེས་ཡོན་འདི་ད་ང་ཚོ་མི་རབས་མང་པོ་ཅིག་འཐུས་ཤོར་ཕྱིན་བཞིན་པ་འདི་དངོས་གནས་བྱས་ན་སྐུ་མདུན་སྐུ་གོང་མས་དོ་སྣང་གནང་འདུག་པ། འབད་བརྩོན་གནང་འདུག་པ། དབུ་ཅིག་བཙུགས་འདུག་པ། ཡིན་ནའི་ཁོ་མཐའ་མ་གསར་པ་ཅིག་དེ་ཆ་ཚང་ཡི་གེ་མ་ཤེས་པ་ཧ་ལམ་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་སྦྱོང་ཐོག་ལ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་དུང་ཡང་ད་ང་ཚོ་གཞི་རྩ་རུ་གཅིག་ད་རྩ་བ་ཚུགས་བསྡད་པ་འདི་ད་དུང་ཡར་རྒྱས་ཡག་པོ་ཞིག་བཏང་ཐུབ་ཡ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ནའི་རེད། ཤེས་རིག་ལས་ཁུངས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གཞིས་ཆགས་དེའི་དེ་ཧྲ་ཏག་ཏག་ཅིག་དཔལ་འབྱོར་གྱི་ཐོག་ནས་ཡག་པོ་བྱུང་ཡག་ལ་ཡ་ནང་སྲིད་ལས་ཁུངས་ནས་འབྲེལ་བ། ནང་སྲིད་ལས་ཁུངས་ལས་འགན་རེད། ད་དེའི་རིགས་དེ་ག་ཡང་ད་བཀའ་བློན་ཁྲི་པས་ཞིབ་ཕྲ་གསུངས་སོང་། འོ་ད་དེའི་དེ་ང་རང་ཚོ་ཚང་མ་ལོག་གི་ཅིག་ཡིག་ཐོག་ལ་ཡ་དཔང་པོ་ཞིག་དང་འདྲ་ཆགས་པོ་ཅིག་ལ་ཡ་མ་བཞག་པ་བྱས་བྱས་ལག་ལེན་ངོ་མའི་ཐོག་ནས་ཁ་ཡོད་ལག་ཡོད་བསྟན་རྒྱུ་ཡོད་བསྡད་པ་ཞིག་དང་མཐོང་རྒྱུ་ཡོད་བསྡད་པ་ཞིག་གི་གྲུབ་འབྲས་བཤད་རྒྱུ་ཡོད་བསྡད་པ་ཞིག་གི་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ཚང་མས་གཟབ་གཟབ་བྱས་ལྷོད་ཡངས་མ་ཤོར་བྱ་བ་ཞིག་ཟེར་ཡིན། ཨེ་ནི་དེའི་ལས་བསྡོམས་ནང་ལ་བཤད་བཞག་ལ། ཅིག་ནང་ཆོས་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་ལ་དྭགས་ནས་མོན་བར་དུ་ལ་ཡ་ཅིག་མང་ཚོགས་སྐྱ་བོ་ཕོ་མོ་ཚོས་ནང་ཆོས། ང་ཚོ་དུས་རབས་21་པའི་ནང་སླེབས་ཏེ་ག་ལ། དུས་རབས་21་པའི་ནང་སླེབས་ཏེ་ཡོད་རེད། དུས་རབས་21་པའི་དུས་རབས་དེ་གང་ཅིའི་ཤེས་ཡོན་ད་ཡར་རྒྱས་ད་ཉམས་ཞིབ་བྱས་ནས་འཐུས་ཤོར་ག་ནས་འགྲོ་གི་འདུག་ག་ད་འཐུས་ཤོར་འགྲོ་ས་དེ་རྩད་ཆོད་པའི་ཐོག་ནས་ད་དེ་ལ་ཡ་ཨེ་ནི་ཅིག་འགྱུར་བ་ག་རེ་བཏང་དགོས་འདུག་ག་ད་ལག་ལེན་བཀལ་དགོས་རེད། ད་དེ་འདྲ་ཡིན་དུས་ད་དེ་རིམ་པས་ཀྱི་ད་ལག་ལེན་བཀལ་ཡག་ཐོག་ལ་ཡ་ཁྱེད་ཚོ་ཞིབ་ཚགས་པོའི་ཐོག་ལ་ཡ་ད་དོ་སྣང་དང་ཞིབ་འཇུག་བྱས་བྱས་ནས་ལག་ལེན་བཀལ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ག་ཡང་ད་བཀའ་བློན་གྱིས་གསུངས་སོང་།